ང་ཚོའི་རྒན་པ་ཚོས་དགེ་བཤེས་དེ་རིང་འདུལ་མཛོད་ཕེབས་བསྡད་མཁན་མགོ་འདྲ་བོ་དེ་དེ་རིང་བཙུགས་དགོས་ཀྱི་འདུག་སྤྱོད་ལམ་ཀུན་སྤྱོད་དེ་གའི་ད་དགེ་བཤེས་རིགས་དངོས་གནས་དྲང་གནས་ཀྱི་སྤྱོད་ལམ་ཀུན་སྤྱོད་རེད། ཐུགས་དམ་ཉམས་བཞེས་རེད། དགོངས་པ་བཞེས་སྟངས་རེད། མང་ང་ཅིག་དམ་ཆོས་འདུལ་བ་དང་མཐུན་པ་ཡོད་རེད། ད་རེ་ཟུང་ཅིག་གིས་སྤྱོད་ལམ་ཀུན་སྤྱོད་སྒོ་གསུམ་གྱི་སྤྱོད་པ་སོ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 ས་སྟངས་འཛིན་བྱེད་མ་ཐུབ་པ། བདག་པོ་རྒྱབ་མ་ཐུབ་པ། ཐ་ན་ཡིན་པའི་ཁྱིམ་པ་མི་ནག་མཉམ་དུ་དཔེ་ཅིག་ཚོགས་པ་འདི་འདྲའི་ནང་ལ་དཔེ་འཛུལ་ཅིག་འཛུལ་ནས་ཁ་མཉམ་ལག་མཉམ་བྱེད་བསྡད་མཁན་འདི་གས་ཀྱིས་མར་འཐེན་དགོས་པ་རེད། དམངས་ཡག་པོ་ཡོད་པ་དེ། སོ་སོ་མར་ལྷུང་པའི་སྒང་ལ་གཞན་པ་ཚོས་བཅོམ་ལྡན་འདས་ཀྱི་ཆོས་གོས་ནི་དེ་འཐེན་དགོས་པ་རེད། རྒྱལ་བ་རིན་པོ་ཆེ་ཆོས་གོས་ནི་མར་འཐེན་དགོས་པ་རེད། འདི་གས་དེ་དགོངས་པ་བཞེས་ཡོད་རེད། མང་བ་ཡག་པོ་རེད། ཡིན་ནའང་ཕྱི་ལོགས་ཞུ་ཕེབས་ཀྱི་མ་རེད། ད་ཕྱི་ལོགས་འགྲོ་བསྡད་མཁན་གདོང་བསྟན་མཁན་དེ་སྤྱོད་ལམ་ཀུན་སྤྱོད་ཞེ་དྲག་མེད་མཁན་རིགས་དེ་རེད། འདི་གས་དེ་མིས་མཐོང་བསྡད་ཀྱི་ཡོད་རེད། འདི་མཐོང་ཡོང་དུས་འདི་ནང་བཞིན་ཅིག་ཚང་མ་ཅིག་རེད་བསམ་དྲན་གྱི་ཡོད་རེད། ཚང་མ་མ་རེད། གྲངས་ཀ་བརྩིས་པ་ཡིན་ན། ང་ཚོ་འདི་གྲྭ་ཚང་གཉིས་ཡིན་ན་དགེ་འདུན་ཞལ་གྲངས་3000་ལྷག་ཙམ་ཡོད་རེད། གྲངས་ཀ་བརྩིས་པ་ཡིན་ན་100་200་ཡན་ཅིག་ཨ་ཡོད་མ་ཡོད་ཅིག་རེད། སྤྱོད་ལམ་ཀུན་སྤྱོད་ཞན་པོ་སྒང་ལ་ཡོད་བསྡད་མཁན། རྒྱུན་དུ་ནས་ཅིག་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་མཁན་ཞེ་དྲག་ཉུང་ཉུང་རེད། བྱས་ཙང་འདི་ཡིན་དུས་ཙང་འདི་གས་དེ་ངེས་པར་ཐུགས་སྣང་གནང་དགོས་རེད། ལྷག་པར་དུ་ཡང་ད་དགེ་བཤེས་ཅིག་ཡིན་པ་ཡིན་ན་ཡང་འདུལ་མཛོད་ཡར་ཕེབས་ཚར་སོང་ན་སྐུ་ཉམས་དོད་པོ་གནང་དགོས་རེད། ཉམས་ཆེན་པོ་བྱེད་དགོས་རེད། ཅིག་གཟན་བཞེས་སྟངས་འདི་ཚོ་དཔེ་མི་འདྲ་བ་བྱས་བྱས་ནས། དཔེར་ན་སེ་ར་ཕྱོགས་ལ་ཡིན་ན། ཡང་འདུལ་མཛོད་ཡར་སླེབས་ཚར་སོང་ན་གཟན་འདི་ཚོ་རིང་གཟན་གོན་ནས་དཔེ་ཉམས་ཆེན་པོ་གནང་གི་རེད། རྣམ་པ་ཚོ་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན། འཇང་དགུན་ཆོས་ཕེབས་མཁན་མཁྱེན་གྱི་རེད་བ། ཞེ་དྲག་གི་ཉམས་ཆེན་པོ་གནང་གི་རེད། ཡོད་རེད་སྙམ། འདི་གནང་དགོས་རེད། ད་ཚོ་ནང་ལོགས་ལ་ཡ་དངོས་གནས་ལོ་20་ལྷག་ལྷག་བསླབ་པ་སློབ་གཉེར་གནང་ནས་དངོས་གནས་ད་གཞུང་བཀའ་པོད་ལྔའི་གི་ཐོག་ལ་ཡ་ཐོས་བསམ་སྒོམ་གསུམ་གནང་ནས་ཁོ་གནང་རིན་ཆོག་པ་ཅིག་ཡོད་རེད་བ། བྱས་ཙང་འདི་སྤྱོད་ལམ་ཀུན་སྤྱོད་དེ་ག་རོ་ཉམས་ཆེན་པོ་གནང་དགོས་ལ་ཡ་ཅིག་དགེ་བཤེས་ཡ་ཐོན་ཚར་ནས་ན་བཟའ་བཞེས་སྟངས་འདི་གི་དེ་མི་བསྡུས་གྲྭའི་གི་སྤུ་འདི་འདྲས་དང་ཅིག་འདྲ་བོ་འདྲ་བོ་ཅིག་འདི་དགེ་བཤེས་ཡིན་དང་བསྡུས་གྲྭའི་གི་ཅིག་འདི་བ་ཅིག་སློབ་གཉེར་བ་ཡིན་ཧོབ་སེ་བལྟས་པ་ཡིན་ན་ཧ་མ་གོ་ཡ་སུ་འགྲོ་འདི་འདྲས་གནང་ཉན་མ་རེད། འདི་འདྲའི་གནང་མྱོང་འདི་འགན་ཡོད་རེད། ཏོག་ཙམ་ཅིག་ད་ནང་གི་ཉམས་བཞེས་དེ་བྱུང་ན་ད་ཕྱི་ནང་དོ་མཉམ་པ་ཅིག་ད་དུང་ནང་དེ་གལ་ཆེ་ག་ས་ཅིག་རྟོགས་པ་མཐོ་བ་རེད་ག་ས་དགོས་ཀྱི་རེད་དེ། ད་འདི་མ་བྱུང་ན་ཕྱི་ལོགས་དེ་ག་ཚོད་ཐུབ་ཐུབ་ཅིག་འདི་གནང་མ་ཐུབ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟའི་དུས་ཚོད་ལ་ཡ་ཚུལ་འཆོས་ཀྱི་བསྟན་པ་ལ་ཕན་པའི་དུས་ཡིན་ཟེར་བྱས་ནས་བཀའ་སློབ་ཡང་ཡང་ཕེབས་ཡོད་རེད། ཚུལ་འཆོས་ཀྱི་བསྟན་པ་ལ་ཕན་པའི་དུས་ཡིན་ཟེར། འདི་ཡིན་དུས་ཙང་འདི་གས་དེ་ད་ཅིག་ཕྱི་ལ་ཡ་ཕེབས་མཁན་ཚོས་ཅིག་སྤྱོད་ལམ་ཀུན་སྤྱོད་དེ་ད་ང་ཚོ་དུས་དུས་ལ་ཡ་ཡར་མར་འགྲོ་དུས་ཙང་ཅིག་ཕྱི་ལོགས་ཕེབས་མཁན་རིགས་དེ་ན་བཟའ་བཞེས་སྟངས་དང་ཕེབས་སྟངས་འདི་གས་དེ་ད་འདུལ་བ་ནས་བཤད་པ་ནང་བཞིན་ཅིག་ཕལ་ཆེར་ཡོང་གི་མི་འདུག་བྱས་ཙང་འདི་ཚོའི་ཐོག་ལ་ཡ་སེམས་འཚབ་ཡོང་གི་འདུག་ཡིན་ན་ད་ཁོང་འགན་ཅིག་ཡོད་པའི་ཐོག་ནས་ཁུངས་སོ་སོ་སོའི་མར་ཞུ་དགོས་པ་རེད། བྱས་ཙང་འདིའི་སྐོར་དེ་དེ་ཅིག་གནང་རོགས་གནང་ཞུ་གི་ཡོད། ད་དེང་སང་ལ་མང་ཆེ་ས་ང་ཚོ་ཅིག་ལྟ་དང་། འདི་ནས་དཔེར་ན་འདི་ནས་ཡང་ང་ཚོ་འབྲས་སྤུངས་ཅིག་མོ་ཊ་ནང་ཅིག་འགྲོ་བ་ཡིན་ན། འདི་ནས་ཡང་ལ་ད་ལམ་ཁ་ལ་ཡང་ཕེབས་ཏེ་དགེ་འདུན་པ་མང་པོ་ཡོད་རེད། ད་དེ་ནང་ལ་འབབ་ཏོག་ཙམ་ཕར་ལྟ་དུས་ཤང་ཏོག་ཏུ་དངོས་གནས་དྲང་གནས་གཟན་དེ་ཚོ་ཡག་པོ་ཅིག་ཚུལ་བཞིན་དུ་ཡར་བཞེས་ནས་ཟླུམ་པོ་སྐོར་ཟེར་ནས་ལེབ་ལེབ་བྱས་ནས་ཕར་གཟུགས་པོ་ཕར་ཆ་ཚང་ཕར་བཀབ་ནས་ཡག་པོ་བྱས་ནས་བཞེས་མཁན་ད་ཧ་ཅང་ཉུང་ཉུང་རེད་ཤག་དེ་ནི་ད་ཤང་མ་དེ་བཤད་མི་དགོས་ར། ཧ་ལམ་དགེ་བཤེས་ནང་ལོ་དེ་འདྲ་ཡིན་ན་གཟན་པའི་ཕྲག་པའི་གོང་ལ་བརྒྱབ་ནས་འགྲོ་དེ་ཡང་མེད་ན་གཟན་དེ་ཕྱོགས་གཅིག་ལ་མར་ན་སྐེ་རགས་ནང་བཞིན་ཡང་མེད་ན་ཁ་དཀྲིས་ནང་བཞིན་བྱས་ནས་ཡང་ཁ་ཤས་ནས་དགེ་བཤེས་དེ་འདྲ་ཕེབས་དེ་ངས་དེ་འདྲ་འདུག་སྟོད་འགག་དེ་གོན་གཟན་དེ་ཏོག་ཙམ་ཅིག་མགོ་ལ་ཨ་འདྲ་ཅིག་ར་དཀྲིས་ནས་འགྲོ། ད་དེ་ཚོ་ད་དཔེ་ཁྱོན་ནས་ད་ང་ཚོ་འདུལ་བའི་གི་གཞུང་ད་བསྟན་བཤིག་བསྟན་བཤིག་ཆགས་འགྲོ་གི་འདུག་དྲང་པོ་བཤད་ན་ད་ང་ཚོ་ཕྱིའི་གི་ང་ཚོ་ཕྱིའི་གི་ལུས་ངག་གི་སྤྱོད་པ་དེ་ང་ཚོ་ད་གཞན་གྱི་ཁྱིམ་པ་དེ་ཚོ་ལ་མཐོང་ཡ་དེ་སྔོན་དང་པོ་ད་ཕྱིའི་ལུས་ངག་གི་སྤྱོད་པ་དེ་མཐོང་གི་རེད་བ། ལུས་ངག་གི་སྤྱོད་པ་ཡག་པོ་ཅིག་མེད་ཚར་ནས་ཁོ་ལ་མ་བདེ་བ་ཅིག་སླེབས་འགྲོ་གི་རེད། མ་བདེ་བ་ཅིག་སླེབས་འོང་དུས་དེ་ནས་ཁོ་ལ་ཁ་བཏང་ཡོང་གི་རེད། ཁ་བཏང་འོང་དུས་དེ་ནས་ཁོ་རང་ཁྲ་ངན་དེ་ལ་ཁ་བཏང་མ་ཟད། ད་དེའི་གི་ཁོ་རང་ཁྲ་ངན་དེ་སྟོན་པའི་གི་རྗེས་འཇུག་ཅིག་ཡིན་ཙང་ནས་དེའི་གི་བརྒྱུད་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་དེ་ནས་གནོད་སྐྱོན་དེ་སླེབས་འོང་གི་འདུག་རེད་བ། ད་སྟོན་པ་བཅོམ་ལྡན་འདས་ནང་པའི་གི་བསྟན་པ་ཞེ་པོ་ཡིན་ཟེར་གི་ཡོད་རེད་ཟེར། རྟག་ཏུ་ནང་པའི་བསྟན་པ་སྒྲུབ་མཁན་གི་དགེ་སློང་དེ་ཚོ་ཁོང་ཚོ་གི་སྤྱོད་པ་ཞིག་ལྟ་དང་ཟེར་ནས་བསྟན་པ་ཁོ་རང་གི་ཞབས་འདྲེན་འགྲོ་གི་འདུག་བ། དེ་ཡིན་དུས་ང་ཚོ་ཞེ་དྲག་གལ་ཆེན་པོ་དེ་ནང་ལ་ང་ཚོ་བསླབ་བྱ་གི་ཉེས་བྱས་དེ་ཚོ་མར་བཅད་ཡོང་དུས་མང་ཆེ་ས་ཅིག་ལ་ང་ཚོ་ཁྱིམ་པ་གི་དེ་ནས་ཁ་བཏང་དེ་འདྲ་བྱས་འོང་དུས་དེ་ནས་འདི་གི་བཅས་པ་མཛད་བཞག་རྒྱུ་ཤ་ཅིག་རེད་དེ་བཞག་དེ་བྱས་ན་དེ་ནས་ང་ཚོ་ཅིག་འདྲ་ཆགས་ཆགས་དེ་འདྲ་རེད་པས་ཟེར་ན་དེ་ཡང་མ་རེད། ང་ཚོ་ནམ་རྒྱུན་ཅིག་ཁྱིམ་པ་གི་ནང་ལོགས་ལ་དེ་ནས་ཅིག་ཡག་པོ་མི་འདུག་ཟེར་ཡ་ཅིག་ཡོངས་གྲགས་ཅིག་ཆགས་སོང་ན་ དེ་ལ་བསྟུན་ནས་དངོས་ཡོད་གནས་ཚུལ་ཡིན་ན་འདྲ་མ་ཡིན་ཀྱང་འདྲ་གང་ལྟར་ཁས་ལེན་དགོས་ཡས་ཅིག་འོ་འདུག་སེ་ཆགས་ཡོང་གི་འདུག་འོ་དེ་ཡིན་དུས་དེ་ནས་ང་ཚོ་ཅིག་གྲྭ་པ་གི་མཐོང་མེད་ཡ་ཅིག་རིགས་མང་པོ་ཅིག་ང་ཚོ་དེ་རེད་མ་གཏོགས་གཞན་ད་ང་ཚོ་སོ་སོ་གི་སྒྲུབ་པ་གི་ཉམས་ལེན་བྱེད་ཕྱག་དཔེ་གཟིགས་དཔེ་ཆ་སྐྱོར་དེ་ཚོ་ང་ཚོ་ཁྱིམ་པ་དེ་ཚོ་གི་མཐོང་ཡ་ཁག་པོ་རེད། བསླབ་པ་སློབ་གཉེར་བྱེད་ཡ་དེ་མཐོང་ཡ་དེ་ཁག་པོ་རེད། ད་ཕྱི་ལོགས་ལ་ད་ང་ཚོ་སྤྱོད་པ་དེ་སྔོན་དང་པོ་མཐོང་གི་འདུག་འོ་དེ་ཡིན་ཙང་ནི་དེ་ཚོ་ལ་ང་ཚོ་ཤམ་ཐབས་དེ་ཚོ་ཡག་པོ་གོན་དགོས། གཟན་དེ་ཚོ་ཕར་ལེབ་ལེབ་བྱས་ནས་ཡག་པོ་གོན་དགོས། གང་ལྟར་ཚུལ་དང་མཐུན་པ་བྱས་ནས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ནས་འོ་དེ་ཞུ་ཡ་གཅིག་དེ་ཡིན། ད་གཉིས་པ་དེ་ཁྱིམ་དུ་འགྲོ་བའི་སྡེ་ཟེར་ཡ་དེ་དེ་རེད། ཁྱིམ་དུ་འགྲོ་བའི་སྡེ་དེ་ལ་20་འདུག་ཁྱིམ་དུ་འགྲོ་བའི་སྡེ་དེ་ལ་20། ད་ཤིན་ཏུ་བསྡམས་ལ་སོགས་པ་ལྔ་ཟེར་ཡ་དེ་དེ་རེད། ད་དེ་ལ་ལྔ་ཚན་ལྔ་ཡོད་རེད། ལྔ་ཚན་ལྔ་ཟེར་ད་ང་ཚོ་ད་དཔེར་ན་ད་ཤག་ནས་དུག་ལོག་ཡག་པོ་གོན་ཚར་བ་བྱས། ད་ང་ཚོ་ཁྱིམ་པ་ལ་ད་རྐྱེན་གསུམ་པ་ན་ཡི་གེ་ལ་ཅིག་ད་གྲོང་གསེབ་ལ་ཅིག་ཕར་འགྲོ་གི་ཡོད་ན་ད་འགྲོ་ཡི་སྐབས་འདྲ་བོ་ན་ཅི་རེད། ད་འགྲོ་ཡི་སྐབས་ལ་ག་འདྲས་འགྲོ་དགོས་རེད་ཟེར་བྱ་འོང་དེ་བསླབ་བྱ་གི་སློང་དེ་ཤིན་ཏུ་བསྡམས་པ་དང་ལེགས་པར་བགོས་པ་དང་དེ་ནས་སྐྲ་བསྐྱོངས་པ་དང་མི་གཡེང་བ་མི་བྱ་བ། མི་གཡེང་བ་མི་བྱ་བ། གཉའ་ཤིང་གང་ཙམ་དུ་བལྟ་ཞིང་དེ་ནས་ཁྱིམ་གཞན་དུ་འགྲོ་བ་ལ་བསླབ་པར་བྱའོ། འོ་དེ་རེད་ཤག་ད་དེ་ནང་ང་ཚོ་ཤིན་ཏུ་བསྡམས་པ་ཟེར་དེ་ང་ཚོ་འདི་ནང་ལ་སྤྱིར་བཏང་གླེང་གཞི་འདྲ་བོ་ན་དེ་གྲོལ་སྡེ་རེད་ཤག་གྲོལ་སྡེ་གི་རྐང་ལག་བརྐྱངས་ཤིང་ཁྱིམ་དུ་སོང་བ། ང་ཚོ་རྐང་བརྐྱངས་ལག་བརྐྱངས་བྱས་ལག་པ་དེ་ཚོ་གཡུག་རྐང་པ་དེ་ཚོ་ཕར་རིང་པོ་བརྐྱངས་ནས་དེར་རྐང་གཡུག་ལག་གཡུག་བྱས་ནས་དེ་འདྲའི་བྱས་ནས་ཁྱིམ་དུ་འགྲོ་འོང་དུས་དེ་ནས་བྱེས་པ་དང་ར་རོ་བ་དང་། དེ་ནས་ཁ་སང་འབྱུང་པོའི་གི་སྨྲས་པ་དག་བྱེད་དོ་ཟེར་ནས་དེ་འདྲའི་ཁ་བཏང་བ་ལ་བརྟེན་ནས་སྟོན་པའི་གི་དེ་འདྲའི་གི་བཅས་པ་མཛད་བྱ་རྒྱུ་རེད་ཤག་དེ་ཡིན་ཙང་ནི་ད་རྒྱུན་དུ་ཁ་སང་དེ་འདྲའི་འགྲོ་བའི་སྐབས་ལ་ལུས་ངག་གི་ཡིད་གསུམ་ཤིན་ཏུ་བསྡམས་ཤིང་རབ་ཏུ་བརྟག་པར་ངེས་པར་བྱ་སྟེ། འོ་དེ་འདྲའི་གསུང་གི་འདུག་བ་དེ་རེད་ཤག་ད་གཉིས་པ་དེ་ང་ཚོ་གླེང་གཞི་དེ་གྲོལ་སྡེ་གི་ཆོས་གོས་བསྡུས་ཤིང་ཕྲག་པར་གཟར་ཏེ་འགྲོ་བ། དེ་ནས་ག་རེ་ཟ། བྱད་འབྱེད་པ་དག་བགྱིད་དོ། འོ་ད་ང་ཚོ་འོ་དེ་འདྲའི་བྱས་ནས་ཁ་བཏང་བ་ལ་བརྟེན་ནས་ད་ང་ཚོ་དེའི་ག་རེ་ཟ་སྐྱོན་ཆ་ཡོང་ཡིན་དུས་ད་ང་ཚོ་དེ་རེད། ད་འདི་ང་ཚོ་ཤམ་ཐབས་དང་དེ་ནས་སྟོད་གཡོགས་ཀྱི་དག་གཡོགས་པར་བྱ་བའི་ཡུལ་ལ་ཆགས་པ་ལེགས་པར་བགོས་པ་ཤ་ཐང་ལ་སོགས་པ་མི་སྣང་བ་ཆོས་གོས་ཀྱིས་གཡོགས་ཤིང་ངོ་། འོ་དེ་གསུངས་བཞག་ད་ང་ཚོ་དེ་སོང་དུས་པ་དེ་ང་ཚོ་གཟན་དེ་དེ་ཚོ་པ་གང་འོང་དུས་པ་ལེབ་ལེབ་བྱས་ནས་ང་ཚོ་ཤ་ཐང་དེ་འདྲའི་ལ་སོགས་པ་ཚུར་མི་སྣང་བ་བྱས་ནས་དེ་ནས་པ་ཆོས་གོས་ཀྱིས་ལེགས་པར་པ་གཡོགས་པ་བྱས་དེ་ཡང་ཟླུམ་པོ་བྱས་ནས་པ་བྱེད་དགོས་ཡ་འདུག་སེ་ཡིན་ས་རེད། ད་ང་ཚོ་མ་གཏོགས་གཞན་དེ་ནས་གཟན་དེ་ཕྲག་པའི་གོང་རྒྱབ་གཅིག་འདི་ནས་མར་གཟར་གཅིག་ཕར་ཕྱོགས་མར་གཟར་འོ་དེ་འདྲའི་འགྲོ་བསྡད་ཡ་དེ་འོང་ཡང་རིག་རིག་བྱས་ནས་ཨ་འདྲ་སེ་གཡུག་བསྡད་ཡ་ཅིག་ཡོད་རེད་བ། དེ་ཚོ་ད་རྩ་བ་ཉིད་ནས་འདིར་འགལ་བསྡད་ཡ་ཅིག་རེད་ཤག་འོ་དེ་ཡིན་ཟེར་ན་གང་ག་གི་དེ་ཅིག་གལ་ཆེ་བ་བརྩི་དགོས་ཡ་ཅིག་དེ་ནས་ད་གླེང་གཞི་གསུམ་པ་དེ་འདི་རེད། ད་བྱུང་རྒྱལ་དུ་སྒྲ་འབྱིན་པ། ད་ཡང་ང་ཚོ་ཤིན་ཏུ་མི་གི་འགྲོ་བ་རེད། ད་དཔེ་རྩེད་རྒྱབ་དེ་ནས་ཕེ་རེ་རྒྱབ་དེ་ནས་དགེ་ཆ་ཧ་ཤ་བྱས་ནས་འགྲོ་བསྡད་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཆོག་གི་མི་འདུག་འདི་སྒྲ་ཅ་ཅོ་སྐྱོང་ཞིང་ངོ་། འོ་དེ་འདྲ་ཡིན་ཡང་དེ་ད་གྲོལ་སྡེ་རེད་ཤག་གྲོལ་སྡེ་གི་མ་ཡིན་པ་འགྲོ་ནས་འོ་དེ་བྱེད། ད་ང་ཚོ་ནི་བཞི་པ་དེ་ང་ཚོ་འདི་རེད། མིག་གི་ད་མི་གི་མ་ཡིན་པ་བལྟ་དགོས་ཀྱི་རེད་ཟེར་ཡ་དེ་གྲོལ་སྡེ་གི་མ་ཡིན་ནས་འགྲོ་བ་ན་གླང་པོ་ཆེ་དང་ཤིང་རྟ་དང་རྟ་དང་དེ་ནས་རྐང་འཐུང་གི་འཁྲུལ་བ་དང་འདམ་ནས་མི་གཙང་བ་དང་རྫབ་ཀྱི་ཁུང་དང་ཕྱགས་དར་ཁྲོད་དུ་འགྱེལ་བ། ད་མིག་གི་ཆུ་ནི་མ་བལྟ་བྱས་དེ་ནས་ཕ་གིར་འགྲོ་ནས་སྐབས་སྐབས་གླང་པོ་ཆེ་ལ་བརྡབ་འགྲོ་བ་དང་ཤིང་རྟ་ལ་བརྡབ་པ་ཁ་ཕྱོགས་རྫ་དོང་དེ་འདྲ་ནས་མར་རིལ་འགྲོ་བ་དེ་འདྲའི་སྔོན་མ་བྱུང་འདུག་བ། འོ་དེ་ཡིན་ཙང་ནི་དེའི་ཁ་ཐུག་མིག་གི་དེ་ནས་སྐར་མ་ལ་གཏོགས་པ་དང་མིག་བཙུམས་ནས་བཙུམས་བཞིན་དུ་ཅིའི་ཕྱིར་གཟིགས། ས་ལ་གཟིགས་ནས་ཅི་གནང་ཞེས་སོགས་སོ། འོ་དེ་གི་ཁྱིམ་པ་དེ་ཚོ་གི་རྟགས་དེ་ད་ཁོ་འགྲོ་སྟངས་ཧ་གོ་མ་གནམ་ལ་སྐར་མ་ལ་གྲངས་ཀ་བརྒྱབ་བསྡད་པའི་སོང་ན་དང་དེ་ནས་མིག་བཙུམས་ནས་འགྲོ་བསྡད་པའི་སོང་ན་ཅིག་ག་རེ་བྱེད་དགོས་རེད། ས་ལ་ཕར་བལྟས་ནས་འགྲོ་བཞག་ན་ག་རེ་འདུག་ཟེར་དེ་འདྲའི་གི་ཁ་བཏང་བ་ལ་བརྟེན་ནས་འོ་དེ་རེད་འདུག་འོ་དེ་བྱས་མིག་མ་ཡེངས་པ་དེ་ནས་ད་འདི་ནི་མིག་གཡེང་བ་མི་བྱ། དེ་ནས་མིག་འཁྲུལ་བ་མེད་པར་བྱ་ཞིང་ཟེར། ད་ང་ཚོ་མིག་དེ་ཚོ་ཡིན་ན་གཟབ་གཟབ་བྱས་ནས་ལྟ་འོ་འདུག་སེ་འགྲོ་དགོས་ཡ་ཅིག་རེད་ཤག་དེ་ནས་ལྔ་པ་དེ་ང་ཚོ་འདི་རེད། ད་ང་ཚོ་གཉའ་ཤིང་གང་ཙམ་དུ་ལྟ་བ་ཟེར་ཡ་དེ་དེ་རེད། གཉའ་ཤིང་གང་ཟེར་ཡ་དེ་འདོམ་གང་ཙམ་དེ་དེ་ཡང་ང་ཚོ་ཐག་རིང་པོ་ཞེ་པོ་ཅིག་ཕར་བལྟས་ནས་འགྲོ་ཡ་མེད་ཡིན་ས་རེད། གཉའ་ཤིང་འདོམ་གང་ཙམ་དུ་དེ་ནས་ཕར་གཟིགས་ནས་དེ་ནས་འགྲོ་དགོས། ཐག་རིང་པོ་ཞེ་པོ་ཅིག་བལྟས་ནས་འགྲོ་འོང་དུས་ད་དེ་གི་གླེང་གཞི་དེ་འདི་རེད། གྲོལ་སྡེ་གི་མིག་རྒྱང་རིང་པོ་བལྟ་ཞིང་སོང་ཡི་ལམ་ནོར་བ། བྱ་ར་བ་དག་ལྟ་བ་བཞིན་ཟེར་ཞེས་སོགས་སོ་ཟེར་འོ་དེ་རེད་ཤག་ད་དེ་ང་ཚོ་ཤམ་ཐབས་ག་རེ་ཟེར་ཤིན་ཏུ་བསྡམས་ལ་སོགས་པ་ལྔ། ད་མགོ་གཡོགས་ལ་སོགས་རྣམ་པ་ལྔ་ཟེར་ཏེ། དེ་ནི་མགོ་གཡོགས་ལ་སོགས་རྣམ་པ་ལྔ་ཟེར་ན་མགོ་མི་གཡོགས་པ་ཟེར། ད་མགོ་ལ་ང་ཚོ་ག་རེ་ཟེར་གཟན་དང་དེ་འདྲ་དཀྲིས་ནས་འགྲོ་བསྡད། ད་དེང་སང་ཡོང་གི་འདུག་སྐབས་སྐབས་ཁ་སང་ང་ཚོ་དེ་འདྲ་འགྲོ་བསྡད་དུས་ད་ ཁ་ཤས་ཀྱིས་ད་ཡང་འཕྲུལ་རྟ་ཞོན་བསྡད་མཁན་དེ་འདྲའི་ཁ་ཤས་ཅིག་སྔོན་མ་སྔོན་མ་དེ་བཞིན་མཐོང་སོང་། འོ་དེ་དེ་ལ་ཨ་ནི་གྲྭ་པ་ནི་རེད་ཤག་མགོ་ལ་གཟན་གྱི་ཕར་དཀྲིས་ནས་ཨ་འདྲ་ཟེར་ཕར་ཆ་ཚང་ཕར་དཀྲིས་ནས་ད་མིག་མ་གཏོགས་མཐོང་ཡ་མི་འདུག་མི་སུ་ཡིན་ངོ་ཤེས་ཡ་ཁྱོན་ནས་བསྡད་མི་འདུག་འོ་དེ་འདྲའི་བྱས་ནས་འགྲོ་བསྡད་ཀྱི་འདུག་ད་དེ་ཚོ་གི་ད་ཁྱིམ་པ་ནང་ཅིག་ད་འདི་མཐོང་སོང་ན་ད་ག་འདྲ་ཆགས་ཀྱི་རེད་བ། དེ་ནང་ལ་མགོ་དེ་ནི་མི་གཡོག་པ་དང་དེ་ནི་མི་བརྫིས་པ་མི་ཟ་བ་གཉའ་གོང་དུ་མི་གནོན་པ་ད་ནི་རྟག་པར་མི་གནོན་པ་ཆུ་བཞིན་དུ་འགྲོ་བར་བྱའོ། ད་དེ་ཚོ་ད་ཕལ་ཆེར་མི་དགོས་པ་ཞེ་དྲག་མེད་བསྡད་པའི་བཟོ་འདྲ་ཅིག་རེད་ཤག་འོ་དེ། ད་འདི་ཚོ་ཕལ་ཆེར་ཞིབ་ཚགས་པོ་བྱས་ནས་ཞུ་མ་ད་འདི་ནང་ལ་འདི་འདྲ་བྱས་ཕྲག་པ་གཉིས་ཟ་བ་ད་དེ་ཚོ་བཞི་པ་དེ་ང་ཚོ་རྣོ་བ་ཟེར་ཡ་དེ་རྣོ་བ་མི་རྣོ་གཉའ་གོང་དུ་མི་རྣོ་བ་ཟེར་ཡ་དེ་འདི་འདུག་ལག་པ་གཡས་པ་མདུན་དུ་བརྐྱངས་ཏེ་དེ་ནས་ཕྲག་པ་དང་དེ་ནས་གཉའ་བའི་ཕྱོགས་སུ་བཞག་པ་ལ་གཡོན་པའང་དེ་བཞིན་དུ་བྱས་ཏེ་དེ་ལྟར་ལག་པ་གཉའ་གོང་དུ་མི་རྣོ་བ་ཟེར། ད་ང་ཚོ་ལག་པ་ཨ་འདྲ་ཟེར་ནས་ཕྲག་གོང་ལ་བཞག་ནས་ཨ་འདྲ་ཟེར་ནས་འགྲོ་བ་དེ་ལག་པ་ཕན་ཚུན་བསྣོལ་ནས་ཨོ་དེ་འདྲ་བྱས་ནས་འགྲོ་བསྡད་དེ་ཡིན་ས་རེད། དེ་འདྲའི་གི་མི་ཆོག་པ། དེ་ནི་ལྔ་པ་དེ་འདི་ནི་རྟག་པར་རྣོ་བར་མི་བྱ་བ་ཟེར་ཡ་དེ་ལག་པ་འདི་འོག་ལ་འདི་བཞིན་དུ་ལག་པ་བརྐྱངས་ཏེ་རྟག་པའམ་དཔུང་མགོ་ལག་པ་གཉིས་ཀྱི་ཕན་ཚུན་ནས་སྤྲད་ཅིང་དེ་ནས་བསྣོལ་ཏེ་དེ་ལྟར་ལག་པར་རྟག་པར་མི་རྣོ་བ་ཟེར། ལག་པ་དཔུང་མགོ་གཉིས་ཕར་ཚུར་སྤྲད་ནས་ཨོ་ད་ང་ཚོ་དེ་འགྲོ་བ་དེ་འདྲའི་གི་དེ་འགྲོ་གི་མེད་ཟེར་རེད། ད་འདི་ན་མཆོང་ལ་སོགས་པ་རྣམ་པ་ལྔ་ཟེར་ཡ་དེ་དེ་རེད། ད་མཆོང་ལྕག་བརྒྱབ་ནས་འགྲོ་ཡ་དང་དེ་ནས་མི་བརྐྱང་བ་དང་དེ་ནས་ཙོག་པུ་མ་ཡིན་པ་དང་དྲང་བའི་མ་ཡིན་པ་དང་དཀུར་མི་བརྟེན་པ། འོ་དེ་འདྲའི་བྱས་ནས་འགྲོ་དགོས། ད་མཆོང་ཟེར་ཡ་དེ་འདི་རེད་ཤག་གྲུ་དེ་ཡང་རི་མ་དང་དེ་འདྲའི་ཡོད་ས་དེ་རི་མ་གོང་ལ་ཕར་མཆོང་ནས་དེ་འདྲའི་འགྲོ་འོང་དུས་ད་གཞན་པ་ཁ་བཏང་ད་སྐྲག་ནས་བྲོས་སོང་ཟེར་ནས་དེ་འདྲའི་གི་སྐྲག་ནས་བྲོས་ཀྱི་འདུག་ཟེར་ཏེ་དེ་འདྲའི་གི་ཁ་བཏང་བྱུང་ནས་དེ་རེད་ཤག་གཉིས་པ་མཆོང་ཞིང་མི་འགྲོ་བ། མཆོང་ཞིང་འགྲོ་བར་མི་བྱ་བ། མི་མཆོང་བ་རོ། ང་ཚོ་མཆོང་ལྕག་བརྒྱབ་ནས་དེ་ནི་འགྲོ་བ་དེ་འདྲའི་མ་ཡིན་པ། དེ་རེད་འདུག་དེ་གང་དང་པོ་དེ་དེ་བྱེད། ད་གཉིས་པ་དེ་གྲུ་དེ་ག་ཧ་ཅང་གང་པོ་ཆེན་གང་པོ་ཧ་ཅང་དེ་ནི་གང་པ་ཧ་ཅང་ཆེན་པོ་ཆེན་པོས་གི་སོང་བ། ད་དམག་མི་དེ་ཚོ་དམག་རྩེད་རྩེ་འོང་དུས་རྐང་པ་གཉིས་ཕར་བརྐྱངས་ནས་ཞེ་པོ་ཅིག་བྱེད་ཡ་འདུག་དེ་ན་ནང་བཞིན་བྱས་ནས་རྐང་པ་ཕར་བརྐྱངས་ནས་གང་པ་ཧ་ཅང་ཆེན་པོ་བྱས་ནས་དེ་འདྲའི་ཕེབས་ཡ་ཡོད་མ་རེད། ད་དེ་ལ་ར་རོ་བ་དང་འབྱུང་པོ་བརླམས་པ་དག་འཇིགས་སོ་ཟེར་ཡ་དེ་འདི་སྒང་ལ་ཡོང་གི་འདུག་འོ་དེ་རེད་ཤག་དེ་ནས་ད་ཙོག་པུ་སོང་བ་ཟེར་ཡ་དེ་དེ་ཕལ་ཆེར་འདི་ཡིན་ས་རེད། འགྲོས་ཉམས་པ་དང་དེ་ཙོག་པུ་སོང་ཟེར་བ་དེ་འདི་འདྲ་བྱེད་དུས་ཙོག་པུ་བ་འདུག་པ་མཆོང་ཞིང་འགྲོ་བ། སྤྱིར་བཏང་མར་བསྡད་དེ་ཡོད་པ་གང་ཞིག་ལ་བསྡད་ནས་ཕར་མཆོང་མཆོང་ལྕག་བརྒྱབ་ནས་ཡང་མཆོང་གི་མཆོང་གི་བྱས་ནས་ཅིག་འགྲོ་བ། སྤུ་གུ་ཆུང་ཆུང་དེ་འདྲ་རྩེད་མོ་རྩེ་ཡོང་བ་དེ་ཟེར་གི་མེད་འགྲོ། ད་ཙོག་པུར་དེ་ནི་འདུག་པར་མཆོང་ཞིང་མི་འགྲོ་བ། འོ་དེ་འདྲ་གསུངས་ཤག་དེ་ནས་བཞི་པ་དེ་ང་ཚོ་རྐང་པའི་གི་བྲང་བ་ཟེར་ཡ་དེ། བྲང་བ་བཙུགས་ཏེ་སོང་བ་ཟེར་ན། རྐང་པའི་བྲང་བ་བཙུགས་ཏེ་སོང་བ་ཟེར་ཡ་དེ་འདི་རེད་ཤག་རྐང་པའི་གི་རྟིང་པ་ཡར་བཏེག་རྐང་པ་གཉིས་རྟིང་པ་གཉིས་ཡར་བཏེག་སོར་མོའི་གི་བྲང་བ་ས་ལ་ཕར་བཞག་ནས། ཕྱི་རྟིང་གཉིས་ཡར་གར་ས་གནམ་བཀྱག་ནས་དེ་འདྲ་བྱས་ནས་རྐང་མགོ་གཅིག་པུ་བཙུགས་ནས་འགྲོ་བསྡད་ཟེར་མིན་འགྲོ། འོ་དེ་འདྲ་བྱས་དེ་ལ་བྲང་བའི་གི་ཟེར་ཡ་དེ་དེ་རེད་ཤག་སོར་མོའི་གི་བྲང་བ་ས་ལ་ཕབ་སྟེ་འགྲོ་བ་མ་ཡིན་པ། འོ་དེ་རེད་ཤག་དེ་ནས་ལྔ་པ་དེ་དེ་ནས་ལག་པ་གཉིས་དཀུར་བརྟེན་ཏེ་འགྲོ་བ་ཟེར་ཡ་དེ། ལག་པ་གཉིས་དཀུར་བརྟེན་ཟེར་ན་ལག་པ་གཉིས་སྐེད་པའི་ཕྱོགས་སུ་ཨ་འདྲ་ཟེར་སྐེད་པ་ལ་བཞག་ནས་དེ་ནས་གྲུ་མོ་གཉིས་སྙོབ་སྙོབ་པོར་བྱས་ཏེ་འགྲོ་བར་མི་བྱའོ། འོ་དེ་དེ་ང་ཚོ་ད་མཆོང་ལ་སོགས་པ་རྣམ་པ་ལྔ་ཟེར་ཡ་དེ་དེ་བྱས། ད་ལུས་ལ་སོགས་པ་རྣམ་པ་ལྔ་ཟེར་ཡ་དེ་ལུས་མི་ལྕི་ཞིང་། དེ་ནས་ལག་པ་མི་བསྐྱོད་པ། དེ་ནས་མགོ་མི་བསྐྱོད་པ། ཕྲག་པ་མི་སྤྲོད་པ། ལག་པ་མི་སྤྲོད་པ་ཆུ་བཞིན་དུ་འགྲོ་བར་བྱའོ། ད་དེ་ཚོ་ཕལ་ཆེར་ང་ཚོ་ལུས་ལྕི་ཞིང་ཟེར་ན་ལུས་འདི་ཚོ་ཕར་ཚུར་བསྐྱུར་ནས་འགྲོ་བསྡད་ཡ་དེ། འོ་དེ་འདྲ་ཅིག་འགྲོ་བ་ཡིན་ན་ང་ཚོ་འདི་གྲུ་དེ་གི་ལུས་ལྕི་ཞིང་འགྲོ་བ་དེའི་ཚེ་ད་མི་གཞན་གྱི་བ་ལང་མོ་དང་སྨད་འཚོང་མ་དག་འཇིགས་སོ། འོ་དེ་འདྲ་བྱས་ནས། བ་ལང་མོ་དང་སྨད་འཚོང་མ་དག་སྨད་འཚོང་མ་དེ་འདྲ་འགྲོ་འོང་དུས་ལུས་ཞེ་པོ་ཅིག་ཕར་ཚུར་བསྐྱུར་ནས་འགྲོ་བ་དེ་ནང་བཞིན་ཆགས་འགྲོ་གི་ཡོད་ས་རེད། དེ་འདྲའི་གི་ཁ་བཏང་བ་ལ་བརྟེན་ནས་དེ་རེད་ཤག་ལུས་མི་ལྕི་བ་རོ། དེ་ནས་གཉིས་པ་དེ་ལག་པ་སྐྱོ་ཞིང་སོང་བ། འོ་དེ་རེད་ཤག་འོ་དེ་ནི་ལག་པ་མི་བསྐྱོད་པ། ལག་པ་ཕར་ཚུར་བགྲད་ནས་ཞེ་པོ་ཅིག་ཕར་དེ་འདྲ་བརྐྱངས་ནས་འགྲོ་བ་ཞིག་ཡོད་རེད། དེ་གསུངས་མེད་འགྲོ། འོ་དེ་བྱས། དེ་ནས་གསུམ་པ་དེ་ད་འདི་རེད་ཤག་མགོ་མི་ལྕི་བ། ཡང་ང་ཚོ་འགྲོ་བ་རེད། མགོ་འདི་འདྲ་ཕར་ཕྱི་ལོགས་ཕར་བསྒྱུར་ནས་འགྲོ་བ་ཞིག་ཡོད་རེད་བ། ང་ཚོ་འོ་དེ་འདྲའི་བྱས་ནས་མ་ཡིན་པ། ད་བཞི་པ་དེ་ལ་ཕྲག་པ་སྤྲོད་ཅིང་འགྲོ་བ། ཕྲག་པ་ཕྲག་སྤྲོད་ནས་ད་ང་ཚོ་གཅིག་མཉམ་དུ་ཕར་ཕྱིན་ནས་ཕྲག་པ་སྤྲོད་ནས་འགྲོ་བ། འོ་དེ་འདྲའི་མི་རུང་བ་བྱས། འོ་དེ་རེད་ཤག་དེ་ནས་བཞི་པ་དེ་ལག་པ་སྦྲེལ་ཏེ་འགྲོ་བ། དེ་ནས་ལག་པ་ལག་པ་བཟུང་ནས་དེ་ནས་ལམ་ཁ་ལ་འགྲོ་བསྡད། འོ་དེ་འདྲའི་ཅིག་འདུག་བ། ད་ང་ཚོ་དེ་འདྲའི་བྱས་ནས་ཕྲག་པ་ཕྲག་པ་སྤྲོད་དེ་འདྲའི་ཅིག་འགྲོ། འོ་དེ་འདྲའི་འགྲོ་འོང་དུས་ད་ང་ཚོ་ བསྡུས་ཡ་དེ་ཅིག་ཞུས་བཞག་ན་འགྲིག་མེད་འགྲོ། ཨོ་དེ་བྱས་ཙང་ང་ཚོ་རྡ་རམ་ས་ལ་དེ་འདྲས་ང་ཚོ་གདན་སའི་གི་གྲྭ་པ་དེ་འདྲས་སླེབས་པ་རེད། མི་ཚོ་གང་ག་ཁ་བཏང་ནས་དེ་འདྲས་བྱེད་དགོས་པ་རེད་ཟེར་གི་འདུག་ཨོ་དེ་དེ་འདྲས་གི་ད་དཔེ་ལམ་ཁ་ལ་གཞི་ཤེས་ཀྱི་མ་རེད། ད་དེ་མིང་བྱས་སྡུག་ཅག་ཅིག་བཏགས་བྱས་ད་དེ་ཞུ་མི་དགོས་པ་བྱས། ཨོ་དེ་འདྲས་བྱས་ན་ལག་པ་ཁྱོན་ནས་ལམ་ཁ་ཁྱོན་ནས་ཟིན་ཤེས་ཀྱི་མ་རེད། ཕར་ཅིག་དཔེ་འགྲོ་བཞག་དེ་ལམ་ཁ་གང་ག་ཟག་འགྲོ་བ་དེ་འདྲས། ཨོ་དེ་འདྲས་མ་ཡིན་པ་དེ་སྔོན་དུ་ལག་པ་སྦྲེལ་ཏེ་འགྲོ་བ་ལ་སོགས་པ་དེ་འདྲས་འགྲིག་གི་མེད་ཡིན་ས་རེད། ད་དེ་ང་ཚོ་ཁྱིམ་དུ་འགྲོ་ཡི་སྡེ་དེ་ལ་ཉེས་ཤོས་རེད་ཤག་ད་ཁྱིམ་ན་འདུས་པའི་སྡེ་ད་ཕ་གི་ཁྱིམ་པ་ནང་ལོགས་ལ་ད་ང་ཚོ་གྲོང་གསེབ་ནང་ཡིན་ན་འགྲོ་དགོས་ས་དེ་སླེབས་ཚར་བའི་དབང་དུ་བཏང་། ད་ནི་ཕ་གི་ཁྱིམ་ན་འདུས་པའི་སྡེ་དེ་ལ་ག་ཚོད་ཡོད་ཟེར་ན་འདུས་པར་བྱ་བ་དགུ་དག་དང་། འདུས་སྟངས་དེ་ལ་མི་འདྲ་བ་དེ་ལ་ག་ཚོད་ཡོད་ཟེར་ན་དགུ། དེ་ནི་མ་བསྒོ་བར་ཁྱིམ་གཞན་དུ་འགྲོ་བར་བསླབ་པར་བྱ། མ་བསྒོ་བར་ཁྱིམ་གཞན་དུ་མི་འགྲོ་བ་ཟེར། ད་མི་འགྲོ་བ་ཟེར་བསླབ་པར་བྱ་ཟེར་དེ་ལ་ཡིན་ས་རེད། དེ་ང་ཚོ་ཕལ་ཆེར་འདི་མི་དེ་ངས་ཆད་མེད་འགྲོ་བསམ་བསམ་ན།